ད་དེ་རིང་བརྒྱུད་ལམ་འདིའི་ཐོག་ནས་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་སྐད་ཆ་ཚིག་ཁ་ཤས་ཅིག་བཤད་ལ་ཡང་འབད་བརྩོན་བྱེད་ཀྱི་ཡིན། དེ་རིང་ཕྱི་ཟླ་10པའི་ཚེས་པ་14་གཟའ་ཟླ་བ་བྱས་ནས་རྒྱ་གར་གྱི་དུས་ཚོད་བྱས་པ་ཡིན་ན། ཆུ་ཚོད་གཅིག་གཉིས་ཅིག་གི་གོང་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་མཆུ་ཨང་20པའི་གི་མཐའ་མའི་བཅད་ཁྲ་བཏང་ཡོད་རེད། དེའི་གི་ཐོག་ལ་ཡ་རྣམ་པ་ཚོ་གིས་མང་པོ་ཅིག་གིས་གསན་ཡོད་རེད། མང་པོ་ཅིག་གིས་གསན་ཡོད་མ་རེད། ད་བཅད་ཁྲ་ཡིག་ཆ་དེ་ཚོ་ཚང་མ་བཏང་བྱས་ནས་གསལ་པོ་ཞེ་པོ་ཅིག་ཆགས་ཚར་བ་རེད། དེའི་ནང་ལོགས་ལ་ཡ་སྡོམ་འདྲ་པོ་དེ་ད་ད་ལན་སྤེན་པ་ཚེ་རིང་གི་ཁྲིམས་དེ་ཐོབ་པ་རེད། བཀའ་ཤག་གི་ཁྲིམས་དེ་ཤོར་བ་རེད་ཟེར། ད་མཐའ་མའི་གི་སྡོམ་འདྲ་པོ་དེ་དེ་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ད་དེའི་གི་ཁྲིམས་ཀྱི་བརྒྱུད་ལམ་བརྒྱུད་རིམ་དེ་ཚོ་ཡང་དག་པ་ཅིག་ཆགས་འདུག་དང་མི་འདུག་དྲང་པོ་ཅིག་ཆགས་ཡོད་དང་མེད་ཟེར་མཁན་དེའི་ཐོག་ལ་ཡང་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ནས་བརྒྱུད་ལམ་ཁག་གཉིས་གསུམ་ཅིག་ཐོག་ལ་ཡང་དྲང་པོ་རྩ་བ་ཉིད་ནས་བྱུང་མེད་པ་དེ་འདྲའི་གི་གསལ་བཤད་གནང་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཁྲིམས་ཁང་ལ་བཅར་མཁན་བཀའ་ཤག་གི་ཁྲིམས་རྩོད་པ་གནང་མཁན། རྩོད་ལེན་པའི་ཁྲིམས་རྩོད་པ་གནང་མཁན་ཁོ་རང་གིས་དངོས་སུ་ཕྱི་གསལ་ནང་གསལ་བྱས་ནས་དྲང་པོ་བྱུང་མ་སོང་གསུངས་དུས་སྒང་ལ་ཡ། ཁྲིམས་རྩོད་པའི་གི་ཐོག་ལ་ཡ། ལག་འཁྱེར་ཡོད་མཁན། བཀའ་ཤག་གིས་ངོས་འཛིན་གནང་ཡོད་པ་ཅིག་དང་། སྐབས་དེ་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་རྩོད་པ་ལ་ཡང་ངོས་འཛིན་གནང་པའི་ཐོག་ནས་ཁྲིམས་རྩོད་བྱས་ནས་ཁྲིམས་རྩོད་ཀྱི་བྱ་བ་ལ་ཞུགས་བསྡད་མཁན་ཁོང་གིས་ཕྱི་གསལ་ནང་གསལ་དེ་ག་ཚོད་ཅིག་གསུངས་ཡོང་དུས་སྒང་ལ་ཡ། ད་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཆ་འཛིན་པའི་ཐོག་ནས་དྲང་པོ་བྱུང་མེད་པ་ཅིག་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་རེད། ཡིན་ན་ཡང་དྲང་པོ་མ་བྱུང་པ་ཡིན་ན་ཡང་ཐག་གཅོད་བྱས་ཚར་བ་རེད། དྲང་པོ་བྱུང་པ་ཡིན་ན་ཡང་ཐག་གཅོད་བྱས་ཚར་བ་རེད། དེ་འདྲ་ཡིན་དུས་ད་ང་ཚོ་གིས་ད་ལན་འདིའི་ཐོག་ནས་ཞུ་ཡག་གི་དོན་དག་གཅིག་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་དེ་བོད་གཞུང་གི་མང་གཙོ་ཀ་བ་གསུམ་གྱི་ལས་ཁུངས་གཅིག་དང་། དེ་ཡང་དམངས་གཙོ་གི་ཁྲིམས་བདག་པོ་རྒྱག་མཁན་གྱི་ཆེས་མཐོའི་གི་ཁྲིམས་ཁང་ཅིག་ཡིན་དུས་སྒང་ནས། ད་འཛམ་བུ་གླིང་ལ་ཡང་ང་ཚོ་མང་གཙོ་འདི་ཁྲིམས་ཀྱི་དབང་བསྒྱུར་བྱེད་ཀྱི་ཡོད། ང་ཚོ་མང་གཙོ་འདི་མང་གཙོ་ཡང་དག་པ་ཡིན་ཟེར་བྱས་ནས་དེ་སྔ་ཕན་ཆད་ལ་ད་དེ་འདྲ་རྐྱང་རྐྱང་གསུངས་བསྡད་ཀྱི་ཡོད་རེད། དེ་ཚོ་ཚད་དང་ལྡན་པ་འདྲ་བོ་ཅིག་ཡིན་པ་ཅིག་མི་གཞན་པས་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཚོ་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལན་འཛམ་བུ་གླིང་གི་ཐོག་ལ་ཡ། བོད་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་དྲང་པོ་དང་བདེན་པ་མིན་པ་དེ། ད་བོད་པ་རང་ངོས་ནས་ཕྱི་གསལ་ནང་གསལ་བྱས་ནས་གསལ་བསྒྲགས་གནང་བ་རེད། ད་འདི་ཡང་དག་པ་ཅིག་ཡིན་པ། དོན་དངོས་རང་ཡིན་པ་ཅིག་ལ་ཡང་མི་ཚང་མས་ངོས་འཛིན་བྱེད་ཀྱི་རེད། སོ་སོ་རང་ཉིད་ཡིན་པ་ཡིན་ནའི་ད་རང་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་ད་དེ་འདྲའི་གི་སྐབས་ལ་ཡ། བོད་པའི་ངོས་ནས་ཡིན་ན་ཡང་བློ་ཕམ་ཅིག་ཡིན་དགོས་རེད་བ། ང་ཚོ་ཡིད་ཆེས་བྱེད་ས། གོང་དུ་བཀུར་ས་དེ་བཅའ་ཁྲིམས་རིན་པོ་ཆེ་དེ་ལག་ལེན་བསྟར་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་དུས། ད་འདི་དྲང་པོ་མ་བྱུང་བ་ཡིན་ན། ད་བོད་ཀྱི་མང་གཙོ་འདི་སྙིང་པོ་མེད་པ་ཆགས་སོང་རེད་བ། ཁྲིམས་ལུགས་ཀྱི་དབང་བསྒྱུར་བྱེད་ཀྱི་ཡིན་ཟེར་མཁན་དེ་སྙིང་པོ་མེད་པ་ཆགས་ཚར་བ་རེད། དེ་འདྲ་ཡིན་དུས། བོད་མི་ཇི་ཡིན་ཚར་བའི་གཞུག་གུ་ལ་ཡ། བློ་ཕམ་ཏན་ཏན་ཡོང་གི་རེད་དྲན་གྱི་འདུག་ད་ང་ཚོ་ཁ་གཏད་དེ་རྒྱ་ནག་གི་ཕྱོགས་ནས་དེ་ལ་ཡང་འགྲེལ་བཤད་ཡོང་མདོག་ཁ་པོ་རེད། ཁོ་རང་ཚོ་བསམ་བློའི་ནང་ལོགས་ལ་ཡ། ད་དེ་སྔ་ཕན་ཆད། བོད་གཞུང་ཟེར་ནས་ང་ཚོ་ཞུ་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་ཡུལ་གྱར་སྲིད་གཞུང་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་མི་གཅིག་དབང་འཛིན་གྱི་གཞུང་རེད་ཟེར་ནས་ཁོ་རང་ཚོས་བཤད་བསྡད་པའི་སྐད་ཆ་དེ་ཁོ་རང་ཚོས་མཇུག་སྣོན་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ད་ཁོ་རང་ཚོའི་སྐད་ཆ་དེ་མཇུག་སྣོན་བྱེད་ཡ་ལ་ཡ་དཔང་རྟགས་ཡག་ཤོས་ཅིག་རག་པ་ཡིན་དུས་ད་དགྲ་དགའ་ཟེར་མཁན་ཅིག་དང་གཉེན་སྡུག་ཟེར་མཁན་གནས་སྟངས་ཅིག་དེ་ནས་ཆགས་པ་རེད། ད་དེ་ནས་ད་ད་ལན་ཐོབ་མཁན་འདི་གང་ཟག་སྒེར་གཅིག་སྤེན་པ་ཚེ་རིང་། ཤོར་མཁན་འདི་བོད་གཞུང་། དེ་ཡིན་དུས་ད་བོད་གཞུང་གི་འོག་ལ་ཡ། བཞུགས་མཁན་དང་ཤ་ཚ་ཡོད་མཁན་ཡོངས་སུ་རྫོགས་པ་དེ་བློ་ཕམ་ཡོད་པ་ཅིག་དང་། ད་སྤེན་པ་ཚེ་རིང་ཁོ་རང་དང་། ཁོ་རང་གི་ཕྱོགས་སུ་གཏོགས་པ་ལ་ཡ། བསམ་ཚུལ་ག་རེ་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་གི་གསུང་གཅིག་གི་ནང་ལོགས་ལ་ཡ། དེ་ནས་དགའ་ཚོར། དགའ་བའི་ཚོར་སྣང་དེ་མེད་ཟེར་ནས་དེ་འདྲའི་ཅིག་གསུངས་པ་རེད། ད་ཁོ་རང་གི་དགའ་བའི་ཚོར་སྣང་མེད་པའི་ལས་ཀ་དེ་ཁོ་རང་བྱེད་ཀྱི་ཡོད་དུས། དེ་ཡང་ཁོ་གནས་སྟངས་གཅིག་རེད། སྡོམ་བརྒྱབ་ནས་བཤད་པ་ཡིན་ན། གཞུང་དེ་ཕྱོགས་གཅིག་ལ་བཞག་ནས། སྤེན་པ་ཚེ་རིང་ཕྱོགས་གཅིག་ལ་བསྡད་ནས། ཁྲིམས་གཏུག་བརྒྱབ་བྱས་གཞུང་ཁྲིམས་ལ་སྦྱར་ནས། གཞུང་དེ་ཕམ་པར་བྱེད་པ་རེད། ད་དེ་སྔ་ཕན་ཆད་ལ་ལོ་གཅིག་གི་ལྷག་ཙམ་གྱི་རིང་ལ་ཡ་དཀའ་ལས་བརྒྱབ་པ་ཡིན། ཁོ་རང་གིས་གསུང་གི་ཡོད་རེད། དེའི་དཀའ་ལས་བརྒྱབ་པ་དེ་ཡང་། གཅིག་ཕམ་གཅིག་རྒྱལ་གྱི་དོན་དག་ཡིན་དུས། སྤེན་པ་ཚེ་རིང་རྒྱལ་ཡག་དང་གཞུང་ཕམ་ཡག་གི་ཆེད་དུ་རང་རེད་བ། དེ་མ་རེད་ཞུ་ཡག་གི་ཡོད་མ་རེད། དེ་འདྲ་ཡིན་དུས། ད་ད་ལན་ངའི་བརྒྱུད་ལམ་འདི་ནས་ཀྱི་སེམས་གསོ་བྱེད་དགོས་ཡག་གི་གནད་དོན་གཉིས། རྒྱ་ཆེ་མང་ཚོགས་བོད་གཞུང་ལ་ཡ་ཤ་ཞེན་ཡོད་པ་ཡིན་ཙང་ཐུགས་ཕམ་ཡོང་བསྡད་པ་དེ་ཚོ་སེམས་གསོ་ཅིག་ཞུ་གི་ཡོད། གཞན་པ་དེ་དཔེར་ན། སྤེན་པ་ཚེ་རིང་ཁོ་རང་གི་ཕྱོགས་གཏོགས་པ་དེ་གི། སྤེན་པ་ཚེ་རིང་ལགས་ཀྱིས་དེ་སྔ་ཕན་ཆད་ལ་གནང་བཞག་པའི་གི་ཕྱག་ལས་དེ་གི་དེ་གཞི་ལ་བཞག་པའི་ཐོག་ནས། ཁོ་རང་ཚོ་མཐོང་ཚུལ་གཞི་ལ་བཞག་པའི་ཐོག་ནས། མ་འོངས་པའི་2021ལོ་ལ་ཡ། བོད་གཞུང་བཀའ་ཤག་གི་དབུ་ཁྲིད་ཡ། སྲིད་སྐྱོང་ལ་བཞེངས་ཡ་དེ་འདྲའི་གི་དམིགས་ཡུལ་བཟུང་གི་ཡོད་རེད། བཟུང་ཆོག་པ་ཞིག་རེད། ཡིན་ན་ཡང་། ད་ད་ལན། སྤེན་པ་ཚེ་རིང་ཆུ་ཕ་རི་ལ་བསྡད་ནས་ཆུ་ཚུ་རི་ལ་བོད་གཞུང་ལ་ཡ་ཁ་མཆུ་བརྒྱབ། ཁྲིམས་ལས་འགལ་ཡོང་དུས། ད་ག་རེ་ཆགས་པ་རེད་ཟེར་ན་ཆུ་ཕ་རི་ལ་འགྲོ་མཁན་གྱི་མི་ཚང་འདི་ཆུ་ཚུ་རི་ལ་བསྡད་མཁན་གྱི་བོད་གཞུང་ལ་ཡ་ཧ་ལམ་ཐག་རིང་པོ་ཞེ་པོ་ཅིག་ཆགས་ཚར་བ། ཆུ་ཕ་རི་ལ་བསྡད་ནས་ཚུ་རི་ལ་ཡ་ཁྲིམས་གཏུག་བརྒྱབ་བསྡད་མཁན་ཁྲིམས་ལ་སྦྱར་བསྡད་མཁན་གྱི་མི་ཚང་འདི། མ་འོངས་པ་ལ་ཡ་ཆུ་ཚུ་རི་ལ་ཡ་ཁྲིམས་རྒྱག་ས་དེ་གི་མི་ཚང་དེ་གི་འགོ་ཁྲིད་ཡིན་ཟེར་ན་ད་མི་གད་མོ་ཤོར་ཡ་རེད་བ། དེ་འདྲ་ཡིན་དུས་དེ་གི་གནས་སྟངས་དེ་རྦད་དེ་བརླག་ཚར་བ་ཡིན་ཙང་། ཁོ་རང་གི་ཕྱོགས་གཏོགས་མང་པོ་ཞེ་པོ་ཅིག་ལ་ཡ་བློ་ཕམ་བྱུང་གི་རེད། དེ་ཚོ་ལ་ཡ་སེམས་གསོ་ཅིག་བྱེད་ཀྱི་ཡོད་ཟེར་དེ་ཅིག་ཞུ་རྒྱུ་ཡིན། ད་དེ་ནས་བཀའ་ཤག་གི་ཁྲིམས་དེ་ཤོར་ནས་བཀའ་ཤག་ཟ་ཡ་འགྲོ་ཡ་ཟེར་མཁན་ཡོད་མ་རེད། ག་རེ་ཟེར་ན་བོད་གཞུང་ཟེར་ན་རེད། སྒྲིག་འཛུགས་ཀྱི་འཛིན་སྐྱོང་གལ་ཆེ་ཤོས་ཤིག་ཆགས་བསྡད་དུས་སྒང་ལ་ཡ། མི་རིགས་དེ་ཇི་སྲིད་ནམ་གནས་ཀྱི་བར་དུ་གནས་ཀྱི་རེད་མ་གཏོགས་དེ་ཟ་འགྲོ་ཡ་གང་ཡང་ཡོད་མ་རེད། བརླག་འགྲོ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་། ད་ལྟའི་གི་ཁྲིམས་དཔོན་འདི་བཀའ་བརྒྱུད་དོན་གྲུབ། འཕོ་འགྱུར་འགྲོ་གི་ཡོད་རེད། སང་ཉིན་འཕོ་འགྱུར་འགྲོ་གི་ཡོད་རེད། ཁྲིམས་དཔོན་འཕོ་འགྱུར་ཕྱིན་པ་ཡིན་ན་ཡང་། ཁྲིམས་དཔོན་གསར་པ་སླེབས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་བསྡད་བསྡད་ཀྱི་རེད། ཁྲིམས་དཔོན་འགྲོ་ངེས་རེད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་བསྡད་བསྡད་ཀྱི་རེད། ཁྲིམས་དཔོན་འགྲོ་ངེས་རེད་ཟེར་དུས་སྒང་ལ་ཡང་ཁྲིམས་དཔོན་ལས་ཐོག་བརྗེ་པོ་རྒྱག་གི་རེད་ཟེར་གྱི་ཡོད་རེད་བ། དེ་རེད། ད་དེ་འདྲ་ཡིན་དུས། ད་ཡང་བསྡད་མཁན་སུ་ཡོད་རེད། སྤེན་པ་ཚེ་རིང་ལགས་བཞུགས་ཀྱི་རེད། ཡང་གློ་བུར་ཐོལ་རྒྱག་ལ་ཡ་དེ་རིང་སང་ཉིན། ད་གཅིག་པ་འདྲ་བོ་ཞིག་རེད། འཛམ་བུ་གླིང་ག་ས་ག་ལ་ཡ་གཅིག་མི་གཙོ་བོ་བྱས་པའི་སྲོག་ཆགས་དེ་ཚོ་ཁོ་གློ་བུར་ཐོལ་རྒྱག་ལ་ཡ་གྲོངས་འགྲོ་མཁན་དེ་འདྲ་ཡོད་རེད་བ། ད་དེ་ཚོ་ཁོ་སྤྱིར་བཏང་དམིགས་བསལ་ཅིག་རེད། དེ་མ་གཏོགས་པའི་གི་སྤེན་པ་ཚེ་རིང་ལགས་ཁོ་རང་བོད་མི་གཅིག་ཡིན་པ་དང་བོད་མི་ངོ་བོ་གཅིག་ནས་བཞུགས་བཞུགས་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས། སྤེན་པ་ཚེ་རིང་དང་འབྲེལ་བའི་གི་ད་ལན་གྱི་ཁ་མཆུ་ཨང་20པ་དེ་སྤེན་པ་ཚེ་རིང་ཁོང་རང་ཉིད་ཀྱིས་ཁྲིམས་གཏུག་བྱས་རྗེས་ཁོ་རང་ཁྲིམས་ཁང་ནང་ལ་ཕེབས་སོང་བ་ཅིག་རེད། ད་ཡིན་ན་ཡང་། མ་འོངས་པ་ལ་ཡ་ཁ་མཆུ་ཨང་21པ་དང་32པ་ཟེར་ཡ་དེ་འདྲའི་གི་གནད་དོན་རིམ་པས་ཡོང་གི་ཡོད་པ་ཅིག་གི། དེ་ཡང་སྤེན་པ་ཚེ་རིང་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་པ་ཅིག་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། དཔེར་ན། 2019གི་ཟླ་བ་8པའི་ཚེས་པ་23ཉིན་མོ་དེ་ལ་ཡ། བོད་པའི་གི་སྲིད་སྐྱོང་འོས་མི། 2016གི་སྲིད་སྐྱོང་འོས་མི། མཁས་དབང་ཀླུ་མཁར་བྱམས་ལགས་ཀྱིས་དེ་ཉིན་མོ་དེ་ལ་གསལ་བསྒྲགས་ཅིག་གནང་བྱས་ནས་གི། ད་ད་ལྟའི་ཁ་མཆུ་ཨང་20་པའི་མཐའ་མའི་གི་བཅད་ཁྲ་བཏང་མ་ཐག་ལ་ཡ། དེ་རྗེས་ལ་ཡ་ཁ་མཆུ་ཨང་21་པ་ཅིག་དེ་ཡང་མ་ཉེས་ཁ་གཡོག་གི་གནད་དོན་ཐོག་ལ། སྤེན་པ་ཚེ་རིང་གིས་བཀའ་ཤག་གིས་ཁོ་རང་ལ་མ་ཉེས་ཁ་གཡོག་གནང་བ་རེད་ཟེར་བྱས་ནས་ཁྲིམས་གཏུག་བརྒྱབ་པ་རེད། དེ་ནང་བཞིན་གྱི་སྲིད་སྐྱོང་འོས་མི་མཁས་དབང་ཀླུ་མཁར་བྱམས་ལགས་ཡིན་ན་ཡང་། སྤེན་པ་ཚེ་རིང་གིས་ཁོང་ལ་ཡང་མ་ཉེས་ཁ་གཡོག་གནང་སོང་ཟེར་ཡ། དེ་འདྲ་ཅིག་གི་ཐོག་ནས་ཁྲིམས་གཏུག་རྒྱག་ཡ་གི་གྲ་སྒྲིག་ཨང་གསལ་ཡོད་ཟེར་བྱས་ནས་ཡིག་ཐོག་ལ་བྲིས་ཡོད་རེད། རྣམ་པ་ཚོས་ཁོང་གི་ངོ་དེབ་སྒང་ལ་གཟིགས་པ་ཡིན་ན་གསལ་པོ་ཞེ་དྲག་ཡོད་རེད་བ། དེ་གཅིག་རེད། དེ་འདྲ་ཡིན་དུས་ད་འདི་ནང་བཞིན་གྱི་དེ་སྔ་ཕན་ཆད་ལ་སྤྱི་ཚོགས་ནང་ལོགས་ལ་ཡ། སྤེན་པ་ཚེ་རིང་ལགས་ཀྱིས་གནང་སྟངས་མ་འགྲིག་པ་དང་། ཁྲིམས་དང་མ་མཐུན་པ། དེ་ནི་སྤྱི་ཚོགས་ནང་ལོགས་ལ་ཡང་འགལ་ཟླ་ཕྱིན་ཡ། གནས་ཚུལ་མང་པོ་ཅིག་གནང་ཡོད་པ་འདི་བཤད་མ་དགོས་པ་ཅིག་རེད། དེ་འདྲ་ཡིན་དུས་ད་དེ་ཚོའི་ཐོག་ལ་ཡང་རིམ་པས་ཀྱི་ཁྲིམས་གཏུག་ཡོང་མདོག་ཁ་པོ་རེད། 21་པ། 22་པ། 23་པ་ཟེར་ནས་ཏན་ཏན་ཡོང་མདོག་ཁ་པོ་རེད། ག་རེ་ཟེར་ན། ད་ད་ལན་གྱི་ཁ་མཆུ་ཨང་20་པ་དེ་མ་ཉེས་ཁ་གཡོག་གི་ཁ་མཆུ་ཟེར་ཡ་དེ། ད་སྐབས་དེ་དུས་ཀླུ་མཁར་བྱམས་ལགས་གསུངས་པ་རེད། ད་མ་ཉེས་ཁ་གཡོག་ཁ་མཆུ་ཟེར་ཡ་ཅིག་འདི་འདྲ་ཅིག་རྒྱབ་ཡ་ཡོད་པ་དང་། དེ་འདྲ་ཅིག་གཏུག་ཡ་ཡོད་པ་དེ་དེ་སྔ་ཡིན་ན་ཧ་གོ་མ་བྱུང་། ད་ད་ལན་སྤྱི་ཚོགས་ནང་ལ་གསལ་པོ་ཞེ་པོ་ཅིག་ཆགས་པ་རེད། དེ་ཡིན་དུས་ད་དང་པོ་ནས་ངས་འགོ་བཙུགས་ནས་ཡོང་གི་ཡིན་གསུངས་པ་ནང་བཞིན་བྱས་ནས། ད་དེ་འདྲའི་གནས་ཚུལ་ད་ད་ལན་གོ་རྟོགས་མང་པོ་ཅིག་ཕྱིན་ཡོད་པ་ཡིན་ཙང་། དེ་ཐོག་ནས་ཀྱི་ཏན་ཏན་ཁ་མཆུ་རྒྱག་མཁན་རིམ་པས་རིམ་པས་རིམ་པས་ཡོང་མདོག་ཁ་པོ་རེད་ཟེར་བྱས་ནས། དེ་གཅིག་གསལ་བཤད་བྱེད་འདོད་པ་བྱུང་སོང་། ག་རེ་ཟེར་ན། ཡག་པོ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཁྲིམས་ཀྱི་དབང་བསྒྱུར་ཡིན་ཟེར་གྱི་ཡོད་རེད། དམངས་གཙོ་ཚད་དང་ལྡན་པ་ཅིག་ཡིན་ཟེར་གྱི་ཡོད་རེད། ད་དམངས་གཙོ་ཚད་དང་ལྡན་པ་ཡིན་པའི་གི་རྟགས་མཚན་འདྲ་པོ་འདི་འོས་ཤོག་བླུགས་ནས་འགོ་ཁྲིད་བསྐོ་བཞག་བྱེད་ཀྱི་ཡོད་རེད། དེ་ཙམ་མ་ཡིན་པ། ཁྲིམས་ཁང་གི་ཐོག་ནས་མང་པོ་ཅིག་གིས་ད་མི་མང་གི་ཡ་གཞུང་ལ་ཡ་ཁྲིམས་གཏུག་བྱེད་ཡ་ཡོད་པ་ཅིག་གི་རྣམ་འགྱུར་དེ་གསལ་པོ་བསྟན་དགོས་ཡོད་རེད་བ། དེ་འདྲ་ཡིན་དུས་ཡིན་ན་ཡང་ད་དེ་དང་ཆབས་ཅིག་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་དྲང་པོ་བྱུང་མ་སོང་ཟེར་ཡ་དེ། སྤྱི་ཚོགས་ནང་ལོགས་ལ་ཡ་ཕྱོགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཕྱོགས་སོ་སོ་གི་རྒྱབ་སྐྱོར་བ་དེ་ཚོ་གི་འདོད་པ་མ་ཁེངས་པའི་ཐོག་ནས་དྲང་པོ་བྱུང་མ་སོང་གསུང་མཁན་ཏན་ཏན་ག་དུས་ནས་ཡོང་སྲིད་པ་ཅིག་རེད། དེ་ཡོང་ངེས་པ་ཅིག་རེད། ཡིན་ན་ཡང་ད་ད་ལན་དངོས་སུ་ཁྲིམས་རྩོད་རྒྱག་མཁན། ཁྲིམས་ཁང་ནང་ཕེབས་མཁན། ཁྲིམས་རྩོད་པའི་ཐོག་ལ་སློབ་སྦྱོང་མཐར་ཕྱིན་མཁན། བོད་མི་མང་སྤྱི་འཐུས་ཀྱི་མཚན་གནས་བཞེས་མཁན། ད་ཕྱི་གསལ་ནང་གསལ་དངོས་སུ་ཉམས་མྱོང་གི་ཐོག་ནས་གསུངས་ཡོང་དུས་སྒང་ལ། འདི་འཛམ་བུ་གླིང་གི་ཁྲིམས་ག་འདྲ་ཅིག་གི་སྒང་ལ་བཤད་པ་ཡིན་ན་ཡང་དཔང་རྟགས་ཆགས་པ་རེད། ཁྲིམས་དེ་དྲང་པོ་མ་ཆགས་ཏེ། དྲང་པོ་ཆགས་མིན་ལ་མ་ལྟོས་པར་མ་འོངས་པ་ལ་ཡ། གང་ཟག་སོ་སོ་གི་གྱོང་ཆེན་པོ་རག་མྱོང་མཁན་དང་འདོད་པ་མ་ཁེངས་མཁན་མང་པོ་ཅིག་གིས་ཏན་ཏན་ཁྲིམས་གཏུག་བྱེད་ཡོང་མདོག་ཁ་པོ་རེད་ཅེས་བྱས། ང་ད་ལྟ་ཚོད་དཔག་གི་ཐོག་ནས་དེ་འདྲ་ཅིག་དྲན་གྱི་འདུག་དེ་གཅིག་རེད། ད་དེ་ནས་ད་ད་ལན་གྱི་གནད་དོན་དེའི་ཐོག་ནས་གནས་ཚུལ་ཡ་མཚན་པ་ཅིག་ལ་ཡ། སྤེན་པ་ཚེ་རིང་གིས་སྐད་ཆ་ཁ་ཤས་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གསུངས་ཡོད་རེད། དེའི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་བྱས་བྱས་ཞེ་དྲག་གི་ཅིག་གི་ཞེ་པོ་ཅིག་དད་པ་ཡོད་མདོག་ཁ་པོ་དང་གུས་བརྩི་ཡོད་མདོག་ཁ་པོ་དེ་འདྲའི་བཀའ་མོལ་ཅིག་གནང་ཡོད་རེད། དེ་འདྲ་ཡིན་དུས་ད་ཁ་སང་འདིའི་སྔོན་ལ་ཡ་བརྒྱུད་ལམ་ཁག་ལ་ཡ་གསལ་པོ་བྱུང་བ་ནང་བཞིན། སྤྱི་ཚོགས་དྲ་ལམ་ཁག་ལ་ཡ། ད་ད་ལན་ཁྲིམས་གཏུག་འདིའི་སྒང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་འབྲེལ་བ་ཡོད་པའི་གནས་ཚུལ་མ་བྱུང་བ་ཡིན་ན། མ་བྱུང་བ་ཡིན་ན་ཨ་ནི་དེ་ཡང་དགའ་ལྡན་ཕོ་བྲང་གི་བསམ་ཚུལ་ཡིན་པ་དང་། དེའི་ཐོག་ནས་ཀྱི་མ་འོངས་པ་ལ་ཡ་སྤེན་པ་ཚེ་རིང་རྒྱལ་ཁ་ཅིག་ཐོབ་པ་ཡིན་ན་ཡང་དེའི་ཉིན་མོ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་མཇལ་ཁ་རག་གི་ཡོད་པ་དང་། དེ་ལ་བརྟེན་ནས་ཀྱི་ཡང་ཅིག་ཁོ་རང་གི་སྔས་མ་སྐད་ཆ་བཤད་པ་ནང་བཞིན་ད་སྒོ་མང་པོ་ཅིག་ཕྱེ་འགྲོ་གི་ཡོད་པ་དེ་འདྲའི་དྲ་རྒྱའི་བརྒྱུད་ལམ་ཁག་ལ་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལན་དེ་འདྲ་པོ་ཅིག་བྱས་ནས་སྤྱི་ཚོགས་འཆམ་མཐུན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་ཡིན་པ། འདི་ནང་བཞིན་གྱི་དེ་ནས་ནང་ཁུལ་མ་འཆམ་པའི་གནས་ཚུལ་དེ་འདྲའི་མ་བཟོ་རོགས་གནང་ཟེར་སོགས་འདྲ་པོ་དེ་འདྲ་བྱས་བྱས། ད་གང་ལྟར་ནང་ཁུལ་མ་འཆམ་པའི་གནས་ཚུལ་ཁོ་རང་ཡིན་ན་ཡང་བཟོ་འདོད་མེད་པ་དང་བཟོ་གི་མེད་པ་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་བརྩི་གི་ཡོད་པ་ལྟ་བུ་གི་རྣམ་འགྱུར་དེ་འདྲའི་ ཁ་ཤས་ཐོན་སོང་། དེ་ཚོ་ཡ་མཚན་གཅིག་རེད། དེ་ནས་ད་ཡ་མཚན་ཆེ་ཤོས་འདྲ་བོ་གཅིག་དེ། སོ་སོ་འདྲ་བོ་ཡིན་པ་ཡིན་ན། ཁྲིམས་གཏུག་སྐབས་ལ་ཡ། ཉན་ཞིབ་དང་པོ་གཉིས་པ་གསུམ་པ་ཚོགས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་བེད་སྤྱོད་བཏང་ན་འགྲིག་གི་མ་རེད་ཟེར་ཡ་བཟོ་འདྲ་པོ་དང་། ད་ལན་གྱི་གནད་དོན་དེ་དོན་གཅོད་འཕོ་འགྱུར་གྱི་གནད་དོན་མིན་ཟེར་ཡ་སོགས་ལ་སོགས་པ་དེ་འདྲའི་སྐད་ཆ་བྱུང་བ་རེད། དེ་སྒང་ལ་ཡང་ཕྱོགས་གཉིས་ཆ་ལོག་གི་མཚན་རྟགས་འཁོད་པའི་གནས་ཚུལ་དེ་འདྲའི་འདུག་བ། ད་ཡིན་ན་ཡང་ད་ལན་གྱི་བཅད་ཁྲ་ནང་ལོགས་ལ་ཡང་ང་ཚོ་ལྟ་དུས་སྒང་ལ། དཔེར་ན་ཆ་བཞག་པ་ཡིན་ན། རྣམ་པ་ཚོ་ལ་ཡང་། བཀའ་ཤག་ནས་བྱང་ཨ་རི་དོན་གཅོད་སྤེན་པ་ཚེ་རིང་ལགས་འཕོ་འགྱུར་དང་དེའི་རྗེས་འབྲེལ་གསལ་བཤད་དོན་ཚན་10་གསལ་བསྒྲགས་བྱས་པ་དེ། གནས་ཚུལ་ཡོང་ཁུངས་ངེས་གཏན་མེད་པ་དང་། ཁ་གཡེང་ལ་གོ་ནོར་ཐེབས་དབང་གིས་སྤེན་པ་ཚེ་རིང་གི་ལྷག་བསམ་དང་འཇོན་ཐང་། བཟང་སྤྱོད་བཅས་པར་མ་ཉེས་ཁ་གཡོག་ཤོར་བ་དང་། སྤྱི་ཚོགས་ནང་དངོས་བདེན་མ་ཡིན་པའི་གནས་ཚུལ་ཁྱབ་འགྲེམས་སོགས་སོང་བའི་སྐོར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བཅད་ཁྲ་ཁྱབ་བསྒྲགས་གནང་འདུག་ཟེར་འདུག་འཁོད་འདུག་ད་དེ་འདྲ་ཡིན་དུས་ད་དེ་ཚོའི་སྒང་ལ་ཡང་རྣམ་པ་ཚོས་གཟིགས་གནང་པ་ཡིན་ན། ཧ་ཅང་གི་ད་གསལ་པོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ད་དེ་ཚོ་ག་རེ་རེད། ཁྲིམས་གཏུག་བརྒྱབ་པའི་སྐབས་ལ་ཡ་དེའི་སྒང་ལ་སྐད་ཆ་གང་བཤད་ཆོག་གི་མེད་ཟེར་བྱས་ནས་གང་ལྟར། ད་གིན་བཀའ་ཤག་གི་ཁྲིམས་རྩོད་པས་གསུངས་པ་རེད། མི་གཅིག་ལ་ཆ་བཞག་པ་ཡིན་ན་རྐང་པ་ལག་པ་ཚང་མ་བཅད་བྱས། ད་འདི་མི་དེ་གི་ལས་ཀ་བྱེད་ཐུབ་ཀྱི་མ་རེད་བ་ཟེར་ཡ་བཟོ་འདྲ་དེ་འདྲའི་གཅིག་གི་ཚོར་སྣང་གི་ཐོག་ནས། ད་ལན་གྱི་ཁྲིམས་ཐག་དེ་བཅད་པ་རེད་གསུང་ཡ་དེ་རྒྱུ་མཚན་ཆེན་པོ་ཡིན་གྱི་འདུག་བ། ད་དང་པོའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ན་འགྲིག་གི་མ་རེད་ཟེར་ཡ་ལ་སོགས་པ། དེ་ནང་བཞིན་གྱི་དོན་གཅོད་འཕོ་འགྱུར་གྱི་གནས་སྟངས་འབྲེལ་བ་མེད་ཟེར་བཤད་དགོས་རེད་བ། ད་ད་ལྟ་དངོས་སུ་འཁོད་འདུག་བ། དེ་འདྲ་ཡིན་དུས་ད་དེ་ཚོ་ག་རེ་བྱས་ནས་མགོ་མཇུག་མ་ཚང་པའི་ཆགས་འགྲོ་གི་ཡོད་རེད། གང་ལྟར་གནས་ཚུལ་མང་པོ་ཞིག་ཅིག་གི་རྒྱ་ཆེ་མང་ཚོགས་ནང་ལ་ཡ་གོ་བ་རག་དང་མི་རག་ད་ད་ལྟ་ཕྱོགས་གཅིག་ནས་ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཚུན་ད་སྤྱི་ཚོགས་མཐུན་སྒྲིལ་ཟེར་ན་གང་ལྟར་མ་འཆམ་པའི་གནས་ཚུལ་དེ་འདྲའི་མ་ཡོང་བ་བྱེད་དགོས་རེད་ཟེར་ཡག་གི་ཧ་ལམ་ད་མ་སོང་ན་བསམ་པ་དེ་ཞེ་དྲག་གི་རྒྱ་ཆེན་པོ་ཕྱིན་ཡོད་དེ་བས་ཀྱི་ཚུལ་འདྲ་བོ་ཞིག་དེ་འདྲའི་གི་རྣམ་འགྱུར་མང་པོ་ཞིག་ཐོན་ཡོང་གི་འདུག་བ། དེ་རེད། དེ་ཡིན་དུས་ད་ད་ལན་བཀའ་ཤག་གི་གསལ་བསྒྲགས་ཁྱུག་ཙམ་ཅིག་གནང་བ་རེད། སྲིད་སྐྱོང་གི་ལས་ཚབ་བཀའ་བློན་གཅིག་དང་དེ་ནས་ཤེས་རིག་བཀའ་བློན། བཀའ་ཤག་གི་ཁྲིམས་རྩོད་པ་རྣམ་པ་གསུམ་ཟུང་འབྲེལ་ཐོག་ནས་གསལ་བསྒྲགས་ཤིག་གནང་རྗེས་སྐབས་དེ་དུས་བཀའ་བློན་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གསུང་ཡ། དེའི་ནང་ལོགས་ལ་ཡ། དེ་ནས་ལས་རྒྱུ་འབྲས་དང་། ཨ་ནི་མ་བརྩིས་པའི་གི་གང་ལྟར་ཐག་གཅོད་ཅིག་ཡིན་པའི་ཅིག་གི་རྣམ་འགྱུར་གསལ་བོ་འདྲ་ཅིག་གི་ཚོར་སྣང་ཅིག་གསུངས་གནང་སོང་། དེ་འདྲ་ཡིན་དུས་ད་ག་འདྲས་ཅིག་ཆགས་ས་རེད། ད་དེ་འདྲས་ཅིག་གི་ཐོག་ནས་མ་འོངས་པ་ལ་ཡ་སྤྱི་ཚོགས་དེ་ག་འདྲས་ཅིག་ཆགས་ས་རེད། དེ་མི་མང་པོ་ཞེ་པོ་ཅིག་ལ་ཡ་ཏན་ཏན་དྲི་བ་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་ཡ་འདི་དམངས་གཙོ་ཀ་བ་གསུམ་ལ་ལས་འགན་ཡོད་པ། བཀའ་ཤག་དང་ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་གསུམ་ཆ་ལོ་ལ་ལས་འགན་མཉམ་པ་ཡོད་རེད་ཟེར་བྱས་བྱས། ད་དེ་དྲན་གྱི་ཡོད་རེད་བ། མི་ཚང་མས་བསམ་གྱི་ཡོད་རེད། ཁོ་རང་ཚོ་སྐོར་སྐྱོད་ཕེབས་པའི་སྐབས་ལ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས་སྤྱི་ཚོགས་ལྷིང་འཇགས་ལ་འགན་འཁུར་གནང་འདུག་དང་མི་འདུག་དེ་རྣམ་པ་ཚོས་བསྐྱར་དུ་དགོངས་པ་བཞེས་དགོས་པའི་གནས་སྟངས་ཤིག་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་ད་ལྟ་འདིའི་རྗེས་ལ་ཡ་བཀའ་ཤག་ལྷན་འཛོམས་ཀྱི་ཐོག་ནས་བཀའ་མོལ་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་དེ་གཞི་བཟུང་གི་སྐད་ཆ་ཡོང་མདོག་ཁ་པོ་རེད། ལས་ཀ་འདྲ་མི་འདྲ་ཡོང་མདོག་ཁ་པོ་རེད། ག་རེ་རེད་ཟེར་ན་ང་ཚོ་གཞུང་གཅིག་ལོ་རྒྱུས་གཅིག་དབུ་ཁྲིད་གཅིག་ཟེར་བྱས་ནས་བསམ་བཏང་པ་ཡིན་ན་མ་འགྲིག་པ་གང་ཡོད་མ་རེད་བ། དེ་འདྲ་ཡིན་དུས་མངོན་འདོད་གཅིག་གི་ཐོག་ནས་བོད་ཀྱི་རྩ་དོན་འཐབ་རྩོད་དེ་ཡང་ནུས་ཤུགས་གཅིག་ཏུ་སྒྲིལ་ཡ་ཟེར་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡ་གཞུང་ལ་ཞབས་འདེགས་བྱེད་ཡ། གཞུང་ལ་བརྩི་བཀུར་བྱེད་ཡ། གཞུང་དེ་ང་ཚོ་གིས་བརྩི་བཀུར་མ་ཞུས་པ་ཡིན་ན་ད་ཧ་ལམ་མགོ་སྒུར་དགོས་ས་གཅིག་དང་བརྩི་བཀུར་བྱེད་དགོས་ས་གཅིག་མེད་པ་དེ་ཆགས་འགྲོ་གི་ཡོད་པ་དེ་ད་ད་ལན་གནས་ཚུལ་དེ་ནི་གསལ་པོ་ཆགས་པ་རེད་བ། དེ་རེད། དེ་འདྲ་ཡིན་དུས་ད་ད་ལན་སྐད་ཆ་དེ་དེ་ཙམ་ཅིག་ཡིན། བསམ་ཚུལ་ཙམ་བཤད་པ་ཡིན། སོ་སོ་རང་ཉིད་ནས་དུས་རྒྱུན་དུ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ལེགས་ཉེས་ཀྱི་གནས་ཚུལ་ག་རེ་ཡིན་པ་ཡིན་ན་ཡང་ཁོ་ཐད་ཀར་ཐད་ཀར་བཤད་བསྡད་མཁན་ཅིག་ཡིན་ཙང་། དེ་བཤད་ཡག་གི་དབང་ཚད་དང་ཐོབ་ཐང་འདྲ་པོ་དེ་ཏན་ཏན་ཡོད་རེད་དྲན་པའི་ཐོག་ནས་བཤད་བཞག་པ་ཞིག་ཡིན། ཡིན་ན་ཡང་ངས་སྐད་ཆ་བཤད་པའི་སྐབས་ལ་ཡ་ག་དུས་ཡིན་ན་ཡང་། དང་པོ་བསམ་བློ་བཏང་ཡ་འདི་ངས་སྐད་ཆ་བཤད་དུས་མ་དགའ་མཁན་ཅིག་ཡོང་གི་ཡོད་པ་དང་། འགྲིག་གི་མི་འདུག་ཟེར་མཁན་ངོ་རྒོལ་བྱེད་མཁན་ཡོང་གི་ཡོད་པ་ཅིག་ལ་བསམ་བློ་བཏང་ནས་བཤད་ཀྱི་ཡོད། དེ་བརྒྱ་ཆ་ལ་ཕབ་ནས་བརྒྱ་ཆ་100་ནས་བརྩིས་པ་ཡིན་ན་བརྒྱ་ཆ་20་ཙམ་ང་ལ་མ་དགའ་བ་དང་མ་འགྲིག་པ་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད། ཡིན་ན་ཡང་། དེ་དང་ངེད་ཀྱི་བསམ་ཚུལ་བཤད་བཞག་པ་དེ་ཚོ་ལ་དོ་སྣང་གནང་མཁན་གཉིས་བསྡུར་བ་ཡིན་ན། དོ་སྣང་གནང་མཁན་དེ་མང་ཡོང་གི་ཡོད་པ་འདི་དྲ་རྒྱའི་བརྒྱུད་ལམ་ཁག་ནས་ག་ལ་གང་འཚམ་ཤེས་བསྡད་ཀྱི་འདུག་དེ་འདྲ་ཡིན་དུས། དོ་སྣང་གནང་མཁན་མང་ཡོད་པ་དེ་ལ་ཡང་བསམ་བློ་བཏང་བྱས་ནས། དེ་ཡང་མ་འོངས་པའི་མི་རབས་ཕྱི་མ་དེ་ཚོ། ཨ་ལས་སྐབས་དེ་དུས་བཙན་བྱོལ་སྤྱི་ཚོགས་ནང་གནས་སྟངས་དེ་འདྲ་ཅིག་བྱུང་ཤག་གནས་ཚུལ་དེའི་སྐོར་དེ་མི་དེ་འདྲ་གིས་དེ་འདྲ་ཞིག་བཤད་ཀྱི་འདུག་ཟེར་བྱས། མཐའ་མའི་ཐག་གཅོད་ཀྱི་གཞི་རྩ་ཞིག་མ་ཆགས་པ་ཡིན་ན་ཡང་དགོངས་པའི་དཔྱད་གཞི་ཞིག་ཆགས་ཀྱི་རེད་བསམ་བསམ་གྱི་སྐད་ཆ་བཤད་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ད་ད་ལན་དེ་ཙམ་ཅིག་ཡིན། ཨ་ནི་མ་འོངས་པ་ལ་ཡ་བསྐྱར་དུ་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།